དགུན་ཁ་གནམ་གཤིས་གྲང་མོ་ལ་ཡག་པོ། བསྟན་འཛིན་གྲོགས་པོ་བསྟན་འཛིན་ལགས་ཀྱི་ཨ་མ་ལགས་ཀྱིས་ལྷས་གནང་རྒྱུར་བཞག་ཨ་མ་ལགས་ཀྱིས་གཟིམ་ཁང་ལ་བཞུགས་བྱས་ལྷས་གནང་། ཁོ་རང་དེ་ཚོང་ཁང་བཞུགས་བཞུགས་བཞག་ནེ་པཱལ་རེད་ཤག་བོད་རིགས་སྤུན་ཟླ། མ་རེད་དེ། ཅ་ལག་ནེ་པཱལ། ཨ་མ་ལགས་ལྷ་ཡོད་མ་རེད། མ་རེད་དེ། ཁྱི་སེ་ཨ་མ་ལགས་ལྷ་ཡོད་ལ། ཨ་ལེ་ལེ། ཨ་ལེ། འོ་དེ་གི་བསྟན་ཚར། བསྟན་ཚར་རེད། ཨ་ལེ། གོང་དང་དེ་ཨ་མ་ལགས་ལྷས་སྐྱོར་ཤག་དེ་བལ་ཡུལ་ནས་ཁྱི་ལྷས་སྐྱོར་རེད་ཤག་338་ནང་འདུག་དོ་ཤལ་དེ་ང་ཚོ་བོད་ནང་མ་ཞུ་མ་རེད་ར། འདི་ད་རྒྱ་གར་གྱིས་བཟོ་ཤེས་ཀྱི་མ་རེད་ས། ཨ་ནི་བོད་ཀྱི་རང་གི་ཅ་ལག་རེད་ཤག་ཨ་ནི་དེ་ཡག་པོ་ཞེ་པོ་ཅིག་འདུག་ར། ཨ་ནི་ཁྱེད་རང་ཚོ་དེ་ཕེབས་བྱས། ཁྱེད་རང་ཚོ་ཕེབས་བྱས་དེ་ཅིག་གཟིགས་དང་། བཟོ་ལྟ་གཉིས་འདུག་དེ། སྒོར་སྒོར་ཞིག་དང་ནར་ནར་ཞིག་ར། དེ་དོ་ཤལ་མ་འདྲ་འདུག་ནང་ནས་ལྷ་ཡ་རེད་ཤག་སྟེ། གཅིག་གཅིག་བྱས་ལྷ་གོ། འདི་གར་ཞྭ་མོ་ལྷ་འདོད་རེད་ད་ལྟ། ལ་འདི་རྐང་སུ་ལ་ཡིན། རྐང་སུ་རེད། ཨ་ལེ་ལེ་ལེ། ཐུགས་རྗེ་ཆེ། རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ལྷན་རྒྱས་ཚོ་ཁམས་བཟང་། དེ་རིང་བོད་ཀྱི་ཁྲོམ་ར་གསར་པ་ཞིག་བ་འོང་དེ་སླེབས་ཡོད། ཁ་སང་ང་རྡ་རམ་ས་ལ་སླེབས་ཚར་སོང་དུས་ཙམ་པས་ནང་ལོགས་འཛུལ་ཡིན་པ། འཛུལ་དུས་ཙམ་པས་རོགས་པ་ཅིག་གིས་ཨ་ནི་ཚོང་ཁང་གསར་པ་རེད་བརྙན་ཐུང་བཟོ་རོགས་ཞེས་དང་། ངས་ཁྱེད་རང་ཤེས་དང་ལབ་པ། ང་འབྲེལ་བ་གནང་མཁན་དེ་ལ་ཁོ་རང་ཤེས་ངོ་ཚ་གི་ས། ཨ་ནི་ཁོང་གིས་ཅོ་ལགས་ཤིག་སྐད་བཏང་སོང་བ། ཅོ་ལགས་འགྲེལ་བཤད་སྐྱོན་སོང་། ཕྱི་ལོགས་ནས་བྱས་བ་ནས་བྱས་གང་ག་ལོག་སྟོན་གནང་སོང་། ཁ་སང་བརྙན་ཐུང་དེ་ཁྱེད་རང་ཚོ་མང་པོ་ཞེ་པོ་ཅིག་གཟིགས་ཤག་ཟེར་བ། སྙིང་ཐག་པ་ནས་ཐུགས་རྗེ་གནང་། དེ་རིང་གུས་མོ་ཡང་བསྐྱར་ཚོང་ཁང་སླེབས་འདུག་ཨ་ནི་དེ་ཚོང་ཁང་49་དང་50་དང་དུ་ཚང་མ་ལོག་ཁྱེད་རང་ཚོ་གཟིགས་པ་ནང་བཞིན་ཅ་ལག་ཡག་པོ་འདུག་རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ཚང་མ་ལོག་ཁམས་བཟང་། དེ་རིང་སྐལ་བཟང་ལགས་ཀྱི་ཚོང་ཁང་ཡོད་འདུག་བོད་ཀྱི་ཁྲོམ་ར་གསར་པ་ཞིག་རྡ་རམ་ས་ལ་བཙུགས་གནང་འདུག་ཚོང་ཁང་ཨང་གྲངས་50་རེད་བ། ལའོ་ལའོ། 50་རེད་ཤག་ཁྱེད་རང་ངོ་སྤྲོད་ཞིག་གནང་དང་ཁོང་ཚོ། ཁྱེད་རང་ལ། ཁྱེད་རང་བཤད་དང་། མིང་ག་རེ་ཡིན་མིན་དང་ཅིག་བཤད་དང་། ཨ་ཅེ་རང་ལ་ད་ང་ངོ་ཚ། ཡ་ཡ། ཨ་ནི་སྐལ་བཟང་སྐད་བཤད་ངོ་ཚ་གི་གསུང་གི། ཨ་ནི་སྐལ་བཟང་ཚོང་ཁང་ནང་ག་རེ་ག་རེ་ཡོད་མེད་ཨ་ནི་དེ་རིང་གི་བརྙན་ཐུང་ནང་མཉམ་སྤྱོད་ཞུ་ཡ་ཡིན་ཟེར་བ། དང་པོ་སྙིང་རྗེ་ཤོས་དེ་གུས་མོའི་མགོ་ལ་བཏགས་རྒྱུ་དེ་རེད་ཤག་རེད་བ་སྐལ་བཟང་། ལའོ། དེ་མི་བོད་པ་གོ་ཅིག་རེད། བོད་པའི་བཟོ་ལྟ་རེད་ཤག་སྙིང་རྗེ་མོ་ཞིག་འདུག་མི་རྒན་པ་དང་སྤུ་གུ་སུ་བཏགས་ནའི་ལས་འགྲིག་གི་འདུག་ཟེར་ཏེ་མགོ་ལ་འདི་བཏགས་བྱས་ཨ་ནི་ཕྱུ་པ་གོན་ལྷ་ཁང་དུ་བ་གཞས་འཁྲབ་པ་འགྲོ་བ་སྙིང་རྗེ་མོ་ཞིག་འདུག་ཟེར་བ། དེ་ནས་མོ་རང་གི་ཁྱད་ཆོས་ཡོད་རྒྱུ་དེ་རེད་ཤག་ལག་པ་བཏགས་ཡ་དེ་མོ་རང་ལག་པ་བཏགས་ཡོད་རེད། ང་གཉིས་གཉིས་ཀ་བཏགས་ཡོད་བ། སྙིང་རྗེ་མོ་འདུག་མུ་ཏིག་གི་དཀར་པོ་མུ་ཏིག་གི་རེད་ཤག་སྙིང་རྗེ་མོ་འདུག་དེ་ནས་འདྲ་མ་འདྲ་འདུག་ཟེར་ཏེ་མུ་ཏིག་གཅིག་པོ་མིན་བྱས་ཡང་ཤེལ་སྒོ་དང་བཟོ་རྒྱུ་ཡོད་བ། སྙིང་རྗེ་མོ་འདུག་འདི་ང་ཚོ་མི་ནི་སོ་དང་འདི་ཚོང་ཁང་ཆེན་པོའི་ནང་ཉོས་ན་སྒོར་མོ་560་རེད་འདུག་འདི་ལ་སྒོར་མོ་100་རེད་ཤག་ཟེར་བ། ཨ་ནི་འདྲ་མ་འདྲ་འདུག་དམིགས་བསལ་གྱི་ཁྱེད་རང་རོགས་པ་དང་འདི་རྔན་པ་སྤྲད་ཡག་པོ་འདུག་བ། ནི་མོ་རང་ཚོང་ཁང་གསར་པ་གསར་རྐྱང་རེད། རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ཨ་ནི་སྙིང་རྗེ་ཤོས་དེ་སྐེ་ལ་བཏགས་ཡ་རེད་ཤག་ང་ཚོ་ཕྱུ་པ་གོན་བྱེད་དུས་ཙམ་པས་སྐེ་ལ་བཏགས་སྙིང་རྗེ་མོ་འདྲ་འདུག་སྙིང་རྗེ་མོ་འདྲ་འདུག་ང་ཚོ་ཕྱུ་པའི་སྒང་ལ་གོན་འགྲིག་འདུག་དེ། སྙིང་རྗེ་མོ་འདུག་འདི་འདྲ་མ་འདྲ་འདུག་ཕ་གིར་འདུག་ཁྱེད་རང་ཚོ་གཟིགས་ཡ་དེ་སོང་། དགའ་ལྡན་ཁམས་པ་བསང་དང་ཤུག་པ་ཡོད་པ་འོང་འདི་འདུག་སྟེ། ཡག་པོ་དཔེ་འདུག་ཚོང་ཁང་ནང་ཚང་མ་འཛོམས་ཤག་སྐྱིད་སྡུག་ལབ་པ་སྐྱེ་རྒན་སྐེ་ལ་བཏགས་ཡ་འདྲ་མ་འདྲ་འདུག་ཟེར་བ། ཨ་ནི་ཚོན་ཁྲ་འདྲ་མ་འདྲ་བྱས་སྙིང་རྗེ་མོ་འདྲ་འདུག་དེ་ནས། དེ་མ་འདྲ་ཅིག་དེ་འདུག་དེ་སྙིང་རྗེ་མོ་ཞིག་འདུག་ལག་པ་དང་རྐང་པ་དང་འདྲ་ག་པར་བཏགས་ནའི་ལ་འགྲིག་འདུག་ཟེར་ཏེ་ཁྱེད་རང་ཚོ་རྔན་པ་དང་འདྲ་སྤྲད་ཡིན་ན་མོ་རང་ཚོང་ཁང་ནང་སྙིང་རྗེ་མོ་འདྲ་འདུག་ལག་པ་བཏགས་ནའི་འདྲ་རྐང་པ་བཏགས་ནའི་འདྲ་དེ་སྙིང་རྗེ་མོ་ཞིག་འདུག་ཨ་ནི་དེ་ནས་དེ་མགོ་ལ་བཏགས་ཡ་འདྲ་ངས་ད་ལྟ་བཏགས་བསྡད་རྒྱུ་ནི་མ་འདྲ་འདུག་ར། མ་འདྲ་མ་འདྲ་དེ་ལྷད་མ་ཡོད་རྒྱུ་བྱས། ཨ་ནི་དེ་འོ་འདྲ་འདུག་གཟིགས་ག་ཕེབས་རོགས་གནང་། འདི་ང་ཚོ་བུ་མོ་དེ་ཚོ་ཡིན་ན་སྐྲ་རིང་པོ་གློད་བཞག་པ་ཚ་བ་ཚིག་བྱེད་དུ་ཨ་ནི་སྐྲ་གློད་མ་བཞག་བྱས་ཡ་རྡོག་རྡོག་བཟོས་བྱེད་པ་འོང་དེ་ཡང་ང་ཚོ་ཕྱུ་པ་གོན་དུས་དེ་ཚོ་སྙིང་རྗེ་མོ་འདུག་ཨ་ངས་རྡོག་རྡོག་བཟོ་སྟངས་གཅིག་སྟོན་གྱི་ཡིན་ད། འདི་ཡག་པོ་འདུག་ར། སྙིང་རྗེ་མོ་བྱུ་རུ་ཡོད་རྒྱུ་བྱས་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་ཁྱད་ཆོས་ཡོད་རྒྱུ་ཞིག་འདུག་ཨ་འདི། དེ་འདྲ་བྱས་བཞག་སྟེ་སྐྲ་རྡོག་རྡོག་བཟོས། ང་ཚོ་འགྱིག་ཐག་བསྡམས་ན་མགོ་ན་གི་འདུག་ཨ་ནི་རྡོག་རྡོག་བཟོས་ན་དེ་སྙིང་རྗེ་མོ་བྱས་ནི་དེ་ཡག་པོ་འདུག་གཟིགས་ག་ཕེབས་རོགས་གནང་། མོ་རང་དེ་སྣ་ཁ་མ་འདྲ་དང་ཚོན་ཁྲ་མ་འདྲ་མང་པོ་དཔེ་འདུག་གཟིགས་ག་ཕེབས་རོགས་གནང་། རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། བོད་པས་བོད་པར་རྒྱབ་སྐྱོར་གནང་ཡ་གལ་ཆེ་ཤོས་རེད་པ། སྙིང་རྗེ་མོ་འདྲ་འདུག་སྟེ། དེ་ནས་མོ་རང་ལ་ལག་པ་བཏགས་ཡ་སྙིང་རྗེ་མོ་འདྲ་དཔེ་མང་པོ་འདུག་སྟེ། དེ་སྙིང་རྗེ་མོ་དཔེ་འདུག་གོང་ཁེ་པོ་བྱས་རེད་པ། ཡག་པོ་འདུག་རླུང་རྟ། རླུང་རྟ་ཆུང་ངུ་ཅིག་ཡོད་པ། ང་ཚོ་མོ་ཊའི་ནང་བཞག་ནའི་འདྲ། ནང་སྒོ་ཁར་བཏགས་ནའི་འདྲ། ག་པར་བཏགས་ནའི་ལ་རླུང་རྟ་འདུག་ཁྱེད་རང་ཚོ་གཟིགས་ག་ཕེབས་རོགས་གནང་། ལ་འདི་འདུག་ག་ས། འཁྱག་སྒམ་ག་བཏགས་ཡོད་པ། འཁྱག་སྒམ་དང་ལྕགས་སྒམ་དང་ག་རེ་ག་བཏགས་ནའི་འགྲིག་རེད་ས་སྐལ་བཟང་ལགས། སྙིང་རྗེ་མོ་འདྲ་འདུག་ད་ནི་ང་ཚོ་བོད་ཀྱི་ཐུན་མོང་མ་ཡིན་པའི་མ་ཎི་ཡོད་པ། མ་ཎི་ལག་འཁོར་བྱས། དེ་ནས་ཨ་ནི་བུ་དང་བུ་མོ་བྱས། ཨ་ནི་དེ་སྙིང་རྗེ་མོ་འདྲ་འདུག་སྐལ་བཟང་ལགས་ཀྱི་ཚོང་ཁང་ནང་ལ་མཇལ་དར་མ་འདྲ་འདུག་ཟེར་བ། ད་གཙུག་ལག་ཁང་འཁྲིས་ལ་ཡོད་དུས་ཙམ་པས་གཙུག་ལག་ཁང་ཐད་ཡིན་ན། ག་པར་ཐད་ཡིན་ནའི་འདྲ། ད་སྐྱེས་སྐར་ཡིན་ནའི་འདྲ། འཁྲུངས་ས་ཡིན་ནའི་འདྲ། ང་ཚོ་བོད་རིགས་ལ་ཨ་ནི་མེད་དུ་མི་རུང་བ་འདི་མཇལ་དར་རེད་པ། ཨ་ནི་མཇལ་དར་སེར་པོ་འདུག་དཀར་པོ་འདུག་རེད་པ། ཨ་ནི་ཁྱེད་རང་ཚོ་དེ་ཤར་རྒྱག་ཕེབས་རོགས་གནང་། ཚོང་ཁང་50་ལ་སྐལ་བཟང་ལགས་ལ་རྒྱབ་སྐྱོར་གནང་ག་ཨ་ནི་ཚོང་ཁང་གསར་པ་གསར་རྐྱང་རེད་ཤག་ཚོ་ལ་དགོས་མཁོ་ཤིན་ཏུ་ཆེ་བའི་ཤོག་གུ་དེ་མེད་དུ་མི་རུང་བ་ཅིག་རེད་པ། འཚོ་བའི་ནང་ལ་གསང་སྤྱོད་ནང་བཞག་ནའི་འདྲ། ཨ་ནི་ཐབ་ཚང་ནང་བཞག་ནའི་འདྲ། ག་པར་བཞག་ནའི་ལས་ག་ན་མ་འདྲ་ཤོག་གུ་དེ་དགོས་རེད་པ། བྱས་ཙང་ཨ་ནི་མོ་རང་དེ་ཤོག་གུ་འདུག་སྟེ། ཨ་ནི་ཤོག་གུ་གཟིགས་ག་ཕེབས་རོགས་གནང་། ཐུགས་རྗེ་ཆེ། སྙིང་རྗེ་མོ་ཞིག་འདུག་འདི་འདིར་ཤག་太阳能ཟེར་འདུག་སོ་ལར་ཟེར་བ་ཨིན་སྐད་ནང་བཤད་པ་ནི་ཉི་མའི་འོད་ཀྱིས་འགུལ་སྐྱོད་རྒྱབ་པའི་གློག་བླུགས་མི་འདུག་ད་བེ་ཊི་རི་བླུགས་མི་འདུག་དེ་སྒང་ལ་ཡི་གེ་བྲིས་ཤག་རེད་པ། 太阳能ལབ་ནས་འདི་ལ་ག་རེ་ཟ། 如来菩萨རེད་པ། ཉི་མའི་འོད་ཀྱིས་ཨ་ནི་འདུག་སེ་བྱས་ནས་ཁོ་འགུལ་སྐྱོད་རྒྱབ་བསྡད་ཡོད་ཤག་པ། སྙིང་རྗེ་མོ་ཞིག་འདུག་ཁྱེད་རང་གཟིམ་ཁང་བཞག་ནའི་འདྲ། ཅོག་ཙེ་ཁ་བཞག་ནའི་འདྲ། མཆོད་ཁང་ནང་བཞག་ན་ནི་སྙིང་རྗེ་མོ་ཞིག་འདུག་མོ་རང་ཚོ་གཟིགས་ག་ཕེབས་རོགས་གནང་། ཅ་ལག་སྙིང་རྗེ་མོ་འདྲ་འདུག་སྐལ་བཟང་ལགས་ཚོང་ཁང་རེད་པ། ཡིག་སྐོགས་མཎྜལ་བསྟན་དོན་འདུག་ཨ་ནི་ཁྱེད་རང་ཚོ་གཟིགས་ག་ཕེབས་རོགས་གནང་། སྐལ་བཟང་ལགས་ཚོང་ཁང་ནང་ལ་དེ་ཆང་ང་འདུག་རེད་པ། ཁྱེད་རང་ཚོ་ཆང་ང་གཟིགས་ཡོད་ན་དེ་ཕེབས་རོགས་གནང་། དེ་ཆུ་ཤེལ་རེད་པ། ཆུ་ཤེལ་རེད་པ་སྐལ་བཟང་། ཆང་ང་ག་ག་ཡ་ཆུ་བ། ཆང་ང་གཅིག་བསྐོར་ཚར་སོང་ན་ཨ་ནི་ཡར་ཕྱིན་བྱས་འདུག་ཆང་མ་ཎི་བསག་ཡ་ཞིག་རེད་ཤག་ཨ་ནི་དེ་ཆང་ང་འདུག་རྔན་པ་སྤྲད་ཡིན་ན་མོ་རང་ཆང་ང་དེ་མ་འདྲ་རེད་ཤག་དེ་བྱུ་རུ་དང་གཡུ་དང་ཚང་མ་ག་སྙིང་རྗེ་མོ་ཞིག་བཟོས་ཤག་དཀའ་ལས་ཞེ་པོ་ཞིག་བརྒྱབ་ཤག་སྐལ་བཟང་ལགས། ཆང་ང་དགོས་ན་གཟིགས་ག་ཕེབས་རོགས་གནང་། ཆང་ང་མ་འདྲ་མ་འདྲ་འདུག་ཕྱི་མིག་གུ་འདྲ་འདུག་དེ་ཕྱི་མིག་གུ་འདྲ། དེ་ཆང་ང་ཆེ་འདྲ་མ་འདྲ་འདུག་ཚར་སོང་། འོ་འདྲ་རེད་ཤག་ཨ་ནི་སྐལ་བཟང་ལགས་ཚོང་ཁང་ལ་ཅ་ལག་ཚང་མ་འཛོམས་བསྡད་ཤག་ཨ་ནི་ཁྱེད་རང་ཚོ་ཕེབས་རོགས་གནང་། ཨ་ནི་རྒྱབ་སྐྱོར་གནང་རོགས་གནང་། ཐུགས་རྗེ་ཆེ། ད་སྐལ་བཟང་ལགས་ཚོང་ཁང་འདིར་ཤག་50་ལ་ཕེབས་རོགས་གནང་། རྣམ་འགྱུར་ཡག་ག་ཅིག་བུ་མོ་དེ་ཡག་ག་ཞེ་པོ་རེད་ད། ཨ་ནི་དེ་རིང་དེ་སླེབས་པའི་ཞོར་ལ་ཁ་སང་ཅིག་བརྙན་ཐུང་བཟོས་བཟོས་པ་རེད། ཡིན་ནའི་ལས་ཚོང་ཁང་མང་པོ་ཞིག་སྒོ་ཕྱེ་གནང་མི་འདུག་ཨ་ནི་དེ་རིང་མང་ཆེ་ཞིག་སྒོ་ཕྱེ་ཤག་རེད་པ། ཨ་ནི་ཐོག་ཁ་དེ་ཡོད་ང་། ཐོག་ཁ་དེ་ཚོང་ཁང་62ཡིན་ནའི་ལས་གནས་ཀ་འཛོམས་པོ་ཞེ་པོ་ཞིག་འདུག་ཨ་ནི་ཨ་ཅག་ལགས་ཀྱིས་དེ་མང་པོ་ཞིག་འདུག་ཁྱེད་རང་ཚོ་གཟིགས་ན་ཤེས་རེད་པ། དེ་ཆང་ང་འདུག་ཆང་ང་འདུག་ཆང་ང་སྣ་ཁ་འདྲ་མ་འདྲ་འདུག་དེ་སྙིང་རྗེ་མོ་འདྲ་འདུག་ཨ་ནི་ཁྱེད་རང་ཚོ་དེ་གཟིགས་ག་ཕེབས་རོགས་གནང་། ལག་དུང་འདུག་དེ་བུ་མོ་དེ་ཚོ་ལྟ་ཡ་དགའ་པོ་ཡོད་རེད་པ། ལག་དུང་སྙིང་རྗེ་མོ་འདྲ་འདུག་དེ་ནས་དེ་སྐེ་ལ་བཏགས་ཨ་ནི་ང་ཚོ་ལྷག་དཀར་དང་ནི་ཕྱུ་པ་གོན་དུས་ཙམ་པའི་ཕྱུ་པའི་སྒང་ལ་གོན་ཡ་རེད་པ། སྙིང་རྗེ་མོ་དཔེ་འདུག་ཨ་ནི་ཁྱེད་རང་ཚོ་གཟིགས་ག་ཕེབས་རོགས་གནང་། ནས་ཆང་ང་མི་ལ་རྔན་པ་སྤྲད་ནའི་འདྲ། ཁྱེད་རང་ཚོ་ནམ་རྒྱུན་ང་ཚོ་ད་བོད་པ་ཡིན་དུས་ཙམ་པ་ནང་པ་སངས་རྒྱས་པའི་ཆོས་ཀྱི་ཕྱི་ཉིན་གྱི་རྗེས་འབྲང་བྱེད་དུས་ཚང་མ་ལ་ཆང་ང་དེ་མེད་དུ་མི་རུང་བ་ཞིག་རེད་པ། བྱས་ཙང་ཆང་ང་འདྲ་མ་འདྲ་འདུག་རེད་པ། བཟོ་ལྟ། ཨ་ནི་ཆང་ང་དེ་ཚོ་ལོ་ཤི་སེ་དམར་པོ་ཤ་དེ། ཨ་ནི་ཆང་ང་དེ་ཚོ་ཡིན་ན་ཡང་ང་ཚོ་བེད་སྤྱོད་གཉིས་འདུག་གཅིག་མ་ཎི་བགྲང་བྱས། གཉིས་པ་དེ་རྒྱན་ཆའི་རིགས་བྱས་ནས་བསྒྲིགས་འདུག་པ། བཟོ་ལྟ་སྙིང་རྗེ་དྲགས་ནས་སྙིང་རྗེ་མོ་འདུག་སྟེ་དེང་དུས་ཀྱི་ཨ་ནི་དར་སོ་ཅན་གྱི་དེ་རེད་ཤག་ཨ་ཅག་ལགས་ཚོ་འདུག་ཨ་ནི་དེ་བྱུ་རུ་འདུག་ཁོ་ན་ཚོ་བྱུ་རུ་དེ་ང་ཚོ་ད་རྒྱན་ཆ་ནང་བཞིན་སྐེ་ལ་ད་གཡུ་ར་ཁོ་ད་གཡུ་འདུག་ཟེར་བ། གཡུ་དེ་ང་ཚོ་ད་ཕྱུ་པ་གོན་དགོས་རེད་པ། ཨ་ནི་སྐེ་ལ་བཏགས་ཡ་བྱས་ནས་བསྒྲིགས་འདུག་སྟེ། ཨ་ནི་གཡུ་འདུག་སྙིང་རྗེ་མོ་ཞིག་འདུག་སྟེ། ཡང་པོ་འདུག་ལྗིད་ཁོག་ཞེ་པོ་ཞིག་མི་འདུག་སྙིང་རྗེ་མོ་འདུག་སྟེ། དེ་ནས་ཨ་ནི་དེ་སྙིང་རྗེ་མོ་འདྲ་འདུག་ཨ་ནི་དེ་མང་པོ་དཔེ་འདུག་སྟེ། འདྲ་མ་འདྲ་འདུག་ད་ཁྱེད་རང་ཚོ་དེ་གཅིག་ཤག་འདུག་གཟིགས་པ་ནང་བཞིན། ཨ་ནི་དེ་ནི་ཨ་ཅག་ལགས་ཁོ་རང་རང་གིས་ལྷས་བཞུགས་ཤག་རེད་པ། ད་ལྟ་ལྷས་བསྡད་རྒྱུ་ངས་སྟོན། མོ་རང་རང་གིས་དཀའ་ལས་རྒྱབ་སྐྱོར་རེད་ཤག་ཟེར་བ། ད་ང་ཚོ་བོད་པ་བོད་པར་རྒྱབ་སྐྱོར་བྱེད་ཧ་ཅང་གི་གལ་ཆེན་པོ་རེད་པ། ཨ་ནི་ཁོ་རང་གིས་རྒྱུ་གཙང་སྤུས་གཙང་ཤག་སོ་སོ་རང་ལག་པས་བཟོས། དུས་ཚོད་ཡོད་ཚང་མ་ལོ་དཀའ་ལས་རྒྱབ་བྱས་ལག་པས་ལྷས་བསྡད་རྒྱུ་ཞུ་བ་འོང་འདི་རེད་ཤག་ཨ་ནི་དེ་གཟིགས་པ་ན་ང་ཚོ་འདི་ཤག་རྒྱན་ཆ་ཡོད་པ། ད་ལག་པར་བཏགས་ཡ་གཟིགས་པ་འདི་རེད་ཤག་ཚོང་ཁང་ཆེ་ནང་ཕྱིན་པ་ན་སྒོར་མོ་500་600་སྤྲད་དགོས་རེད་པ། དེ་ལས་ན་གོང་ཆུང་ཆུང་འདུག་པ། འོང་འདི་གཟིགས་ག་ཕེབས་དང་། ཚོན་ཁྲ་འདྲ་མ་འདྲ་འདུག་དེ་སྙིང་རྗེ་མོ་འདྲ་འདུག་ཟིང་སྐྱ་འདུག་དཀར་པོ་འདུག་མུ་མེན་འདུག་འདི་ཨམ་ཅོག་ཁྲ་རེད་ཤག་ད་དེང་དུས་གནམ་གཤིས་ཚ་པོ་ལ་འདི་སིལ་བུ་ར་བྱས་ཡོད་པ། ཨམ་ཅོག་ཁྲ་བཏགས་ཡ་བྱས་ནས་ཆུ་སྦག་སུ་དུ་བ་ཕྱིན་ནའི་འདྲ། ག་པར་ཕྱིན་ནའི་འདྲ། ཕྱུ་པའི་སྒང་ལ་གོན་ནའི་སྙིང་རྗེ་མོ་ཞིག་རེད། ཨམ་ཅོག་ཁྲ་སྙིང་རྗེ་མོ་འདུག་ཨམ་ཅོག་ཁྲ་ལས་ཚོན་ཁྲ་འདྲ་མ་འདྲ་འདུག་བཟོ་ལྟ་འདྲ་འདུག་ཡ་ཡ་ངས་བྱས་ལོ། དེ་སྙིང་རྗེ་མོ་ཞིག་འདུག་དེ་སྙིང་རྗེ་མོ་འདུག་ དཔེ་མང་པོ་འདུག་དེ་ལག་པ་བཏགས་ཡ་དེ་ཨ་འདྲ་དགའ་པོ་ཡོད་ན། ཁ་ཤས་ཡང་ཨ་འདྲ་དགའ་པོ་འདུག་ཨ། རྒྱན་ཆ་མང་པོ་བཏགས་ཡ་དགའ་པོ་འདུག་ཨ། འདི་སྙིང་རྗེ་མོ་འདུག་ཟེར་ཏེ། དེ་ནས་དེ་ལྡེ་མིག་ག་བཏགས་ཡ་འདུག་དེ་ལྡེ་མིག་བཏགས་ཡ་བྱས། ཨ་ནི་སྐེ་ལ་བཏགས་ཡ་བྱས། འདྲ་མི་འདྲ་འདུག་ལག་པ་བཏགས་ཡ་ལག་དུང་འདུག་དེ་ལག་དུང་སྙིང་རྗེ་མོ་འདྲ་འདུག་ཁྱེད་རང་ཚོ་རྔན་པ་སྤྲད་ཡ་ན་ར་སིག་སིག་ལ་དེ་མ་འདྲ་ཅིག་རེད་ཤག་དེ་སྙིང་རྗེ་མོ་འདུག་དེ་ནས་དེའི་བར་ལ་ཨ་ཅག་ལགས་ཀྱིས་ད་ཚོང་ཁང་གི་ཡོད་ན་མེད་ན་དེ་རེད་ཤག་ར། བྱུ་རུ་འདུག་བྱུ་རུ་ར། བྱུ་རུ་བྱས་གཟི་བྱས་ཨ་ནི་ཨམ་ཅོག་ཁྲ་འདུག་ང་ཚོ་གསེར་གྱི་མདོག་བྱས། གསེར་གྱི་མདོག་བྱས་ར་བ། ཨ་ནི་གསེར་དང་གཅིག་པ་གཅིག་རྐྱང་རེད་ཤག་འདུག་ད་ནི་ཧ་གོ་མི་འདུག་ཨ་ནི་ཁྱེད་རང་ནང་ལོགས་ལ་ཁྲ་རྒྱབ་སྐྱོར་འདྲ་འདུག་སྙིང་རྗེ་མོ་འདྲ་དེ། འདི་དར་སོ་ཆེན་པོ་ཞེ་པོ་ཅིག་འདུག་ཕྱུ་པ་དང་ག་དུས་དུས་ཆེན་སྐབས་སུ་གོན་ཡ། བོད་པ་ཌི་ཛའིན། བོད་པའི་བཟོ་ལྟ་རེད་ཤག་ཚང་མ་ལོ། སྙིང་རྗེ་མོ་འདུག་དེ་ང་ཚོ་སྒོར་གཞས་འདི་འཁྲབ་བྱེད་དུས་ཙམ་པས་ཨམ་ཅོག་ཁྲ་སྙིང་རྗེ་མོ་ཞིག་འདུག་དེ། དེ་ཡག་པོ་འདུག་ད་དེ་རྒྱབ་དེ་སྦོམ་པོ་བཞག་མི་འདུག་སྙིང་རྗེ་མོ་འདུག་ཡང་པོ་འདུག་ཡག་ཤོས་དེ། དེ། བོད་ཀྱི་ཌི་ཛའིན། བོད་ཀྱི་བཟོ་ལྟ། ཐུན་མོང་མ་ཡིན་པའི་བཟོ་བཀོད། བོད་ཀྱི་དེ་ལ་སིང་སིང་ནང་ལ། ང་ལ། སིང་སིང་ནང་ལ། སིང་སིང་ནང་ང་། སིང་སིང་ནང་ལ་ང་ཚོ་ཕ་ཡུལ་ནས་འདི་ལབ། ཨ་ལེ་ལེ་ལེ། ཨ་ཅག་ཕ་ཡུལ་ནས་སིང་སིང་ནང་ང་ལབ་རེད་ལ། ཁོང་ཚོ་ཕ་ཡུལ་གྱི་བཟོ་ལྟ་རེད་ཤག་སོ། སྙིང་རྗེ་མོ་འདུག་ཨ་ནི་དེ། ང་ཚོ་ཁམས་ཆས་གོན་དུས་ཙམ་པ་ར། ཁམས་པའི་བུ་མོ་དེ་ཚོ་གོན་ཡ། ང་ཚོ་སུ་གོན་ནས་འགྲོ་གི་རེད་པ། སྙིང་རྗེ་མོ་ཞིག་འདུག་ཐུན་མོང་མ་ཡིན་པའི། སྙིང་རྗེ་མོ་ཞིག་འདུག་ཆང་ས་ཡིན་ནའི་འདྲ། ལྷག་དཀར་ཡིན་ནའི་འདྲ། ག་དུས་གོན་ནས་འགྲིག་འདུག་ཨམ་ཅོག་ཁྲ། སྙིང་རྗེ་མོ་ཞིག་འདུག་ཨ་ཅག་ཚོ་འདུག་ཕེབས་རོགས་གནང་། དེ་ཆེ་ཆུང་རེད། འདི་རེད། དེ་གཅིག་པོ་མ་རེད། དེ་ཚོ་མ་དེ་གང་དེ་ཆུང་དེ་འོ་དེ་ཚོ་ཡ་སའི་ཛི་ཡིན། ན་ཨ་ཅག་ཚོ་ལ། དེ་འདྲ་འདུག་དེ་དེ་མ་འདྲ་ཞུ་ཞུ་འདུག་ཟེར་བ། དེ་སྙིང་རྗེ་མོ་ཞིག་འདུག་ཁྱེད་རང་ཚོ་གཟིགས་པ་ཡིན་ན། ཚོས་ལོག་ཡ་ཡོད་མ་རེད་ལ། ཡག་པོ་ཞིག་འདུག་ར། དེ་ཚོ་གོ་ས་མ་རེད། ཡག་པོ་དཔེ་འདུག་བཟོ་བཀོད་དེ་དཔེ་ཡག་པོ་འདུག་མཁྲེགས་པོ་མཁྲེགས་པོ། དེ། ཌི་ཛའིན་སྙིང་རྗེ་མོ་འདུག་ཨོ་སྙིང་རྗེ་མོ་འདུག་བོད་པ་ཌི་ཛའིན། རེད་ཤག་ཨ་ནི་དེ་མང་པོ་དཔེ་འདུག་ཁྱེད་རང་ཚོ་གཟིགས་པ་ནང་བཞིན་ར། ཨ་ནི་ད་རེད་མ་རེད། ཨོ་ཨ་ནི་གོང་དུ་ཞུས་ཚར་བ་ནང་བཞིན་ང་ཚོ་བོད་རིགས་སྤུན་ཟླ་གཅིག་པ་ཨ་ཅག་གིས་དཀའ་ལས་བརྒྱབ་བྱས་རེད་པ། མོ་རང་གིས་གཅིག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 ་ལས་སླ་པོ་མ་རེད་པ། འདི་ལས་ལྷ་ཡ་ལ་ལས་སླ་པོ་མ་རེད། མོ་རང་རང་གིས་དཀའ་ལས་བརྒྱབ་བྱས་ལྷས་གནང་གི་འདུག་ད་ལྟ་ལྷས་དང་ལྷས་བཞིན་པ་འདི་ཁྱེད་རང་ཚོ་གཟིགས་བཞིན་པ་དེ་རེད་ཟེར་བ། ཨ་ནི་དེ་ང་ཚོ་བོད་རིགས་སྤུན་ཟླ་ཡི་སྐུ་ལས་ཞེ་པོ་ཅིག་སྐྱོན་འདུག་བྱས་ཙང་ཁྱེད་རང་ཚོ་རྒྱབ་སྐྱོར་མཚོན་བྱེད་ཆེད་དུ་ཨ་ནི་དེ་ཕེབས་བྱས་རེད་པ། དངོས་སུ་ཕེབས་བྱས་ཨ་ནི་གཟིགས་ག་ཕེབས་རོགས་གནང་། གལ་སྲིད་མ་རེད། ཨ་ཅག་ཁོང་ཚོ་དེ། ཨ་ཅག་ཁོང་ཚོ་དེ། ལག་པ་ལས་ཇོ། ང་ཚོ་རྐང་སུ་དང་ལག་སུ་དང་ཞྭ་མོ་རྐང་སུ་ཚང་ལག་པ་བཟོ་གི་རེད་གང་ག། འདི་རེད། ཁྲུ་རི་སུ་ཡག་པོ་ཉོ་རང་འདི་འདྲ་རེད། འདི་དགུན་ཁ་ལ་འདིར། དགུན་ཁ་ལ་མང་པོ་ཉོ་གི་རེད་དེ། རྒྱ་གར་ཊུ་རི་སི་ལ་དགའ་པོ་ད། རྔན་པ་སྤྲད་ཡག་པོ་འདུག་ཟེར་བ། ཨ་ཅག་ཁོང་ཚོ་དཀའ་ལས་ཞེ་པོ་ཅིག་བརྒྱབ་བསྡད་ཤག་ཟེར་བ། ནི་ང་ཚོའི་ཧ་གོ་ཡ་དེ་གལ་ཆེན་པོ་ཞེ་དྲག་རེད་ཤག་བོད་རིགས་སྤུན་ཟླ་གཅིག་པ་ཡིན་དུས་ཙམ་པས་རྒྱབ་སྐྱོར་བྱས། ཐུགས་རྗེ་གནང་། ཐུགས་རྗེ་ཆེ། ཁྱེད་རང་ཚོ་འོ་འདྲ་རེད་ཤག་ཨ་ཅག་གིས་གཅིག་གཅིག་གཅིག་ལྷག་གོ་ད་དེ་ལབ་རྡོབ་ལྟ་ག་བྱུང་རྒྱུ་མ་རེད་བ། ཡང་འདྲ་བྱས་ནས་ཉིན་མཚན་མེད་པར་རེད་བ། དཀའ་ལས་བརྒྱབ། ཡག་པོ་འདུག་ར། ཞྭ་མོ་དཀའ་ལས་བརྒྱབ་ཡིན་མང་པོ་བཟོ་པ་ཚང་མ་འདི་འདྲ་ཧ་གོ་མང་ཆེ་བ། རེད། ལག་ཤེས་རེད་བ་དེ། རྒྱ་གར་དགའ་ནོ་ཞིག་འདུག་རེད་རེད། འདྲ་བྱས་ནས་ལྷག་ཡ་རེད་ཤག་སྟེ། གཅིག་གཅིག་བྱས་ལྷག་གོ་འདི་གར་ཞྭ་མོ་ལྷག་བསྡད་རེད་ད་ལྟ། ལ་འདི་རྐང་སུ་ལ་ཡིན། རྐང་སུ་རེད། ཨ་ལེ་ལེ་ལེ། རྒྱབ་སྐྱོར་གནང་ག་ཕེབས་རོགས་གནང་། ལགས་སོ། ཐུགས་རྗེ་ཆེ། ཐུགས་རྗེ་གནང་། ངའི་ནོར་བུ་ལགས་ཀྱི་ཚོང་ཁང་38་ནང་ལ་ཡང་མ་འདྲ་ཞིག་འདུག་ར། ཁྱེད་རང་མ་འདྲ་ཚ་ཤོས་དེ་ག་རེ། རྡོ་ཤེལ་ན་རེད་ལ་སྐད་གྲགས་འདུག་རྡོ་ཤེལ་རེད། ཨ་ནི་རྡོ་ཤེལ་དེ་བཟོ་ལྟ་གཉིས་ཡོད་དེ། ཨ་ལེ། རྡོ་ཤེལ་བཟོ་ལྟ་གཉིས་བྱས། ཨ་ནི་འདི་ཆེ་བ་བྱས། འདི་ཆུང་བ་བྱས། བྱེད་སྟངས་འདི་ཡོད། འདི་མཐུག་པ་ཡོད་རེད། འདི་དེ་སྲབ་པ་ཡོད་རེད། བྱེད་སྟངས་རྒྱུ་ཆ་གཅིག་པ་གཅིག་རྐྱང་རེད། འདི་བྱེད་སྟངས་འདི་བྱས་ན་འདི་རྡོ་ཤེལ་གཅིག་པོ་མ་རེད། ད་རྡོ་ཤེལ་ལ་དེ་བོད་ནང་བཟོ་རྒྱུ་དེ་ཡང་རྡོ་ཤེལ་ལ་ཡང་ཆུ་ཤེལ་ལ་ཡང་གཉིས་ཡོད་དེ། ད་ཨ་ནི་འདི་ཡིན་ན་རྡོ་ཤེལ་དང་ཆུ་ཤེལ་མཉམ་དུ་སྤྲད་རྒྱུ་དེ་རེད། ད་འདི་འདྲ་རེད། ད་འདི་ཁྱད་ཆོས་ག་ཡོད་རེད། ལྟ་ན་མིག་ག་འདི་ད་དཔེ་ཆ་ཀློག་མཁན་དང་འདི་ཚོ་ཡིན་ན་དཔེ་ཕན་པོ་ཡོད་རེད། ཨ་ལེ་ལེ་ལེ། སྐུ་ཞབས་ལགས་ད་ཨ་ནི་སྐུ་ཞབས་ལགས་དང་ཨ་ནི་ད་དེབ་ལྟ་མཁན་ཚང་མ་ལ། ཨ་ཅེ་འདི་གི་ཨ་ནི་འདི་རྒྱབ་ཨ་ནི་མིག་ང་ཚོ་རྒྱུན་རིང་པོ་ལྟ་དུས་ང་ཚོ་ད་མིག་ཚ་བོ་རུ་ཆགས་ཏེ་མིག་ན་གི་འདུག་འདི་གི་རྒྱུ་ག་ཅི་ལབ་ན་ཁོ་རྡོ་ཤེལ་ཡིན་ཙང་ཨ་ནི་མིག་དྲང་པོ་ཉར་གི་རེད། དེ་དངོས་གནས་བྱས་ན་ཨ་ནི་ཁོ་ཚོ་རྒན་པ་དེ་ཚོ་མང་པོ་ལབ་གི་འདུག་འདི་ཚོ་མེད། ཨ་ནི་ཤེལ་སྒོ་འདི་ཡ། ཤེལ་སྒོ་འདི་འདི་གི་མིག་གི་འགྲམ་འདི་ཚོ་ཡ། ཅིག་མིག་གི་འགྲམ་འདི་ཚོ་ཐུག་ན་ཨ་ནི་རྒྱབ་དུས་དེ་ནས་སྦྱར་དུ་འཇུག་ཡ། དེ་འཐུང་ན་ཨ་ནི་ང་ཚོ་གི་མིག་དེ་ཚོ་དཔེ་ཕན་གི་རེད་ལབ། ཨ་ལ་ལ་ལ། ཨོ། དངོས་གནས་ར་དེ། དུ་དུ་གྲང་མོ་ར་ཆགས་འདུག་ར་ལྟ་ན། རྒྱུན་རིང་པོ་ད་མིག་དེ་གྲང་མོ་ར་ཆགས་རེད། ཨ་ནི་དེ་དཔེ་བཞག་ན་ལྡི་ལི་དུ་འགྲོ་དེ་དཔེ་བཞག་ན་འདི་རུ་བརྒྱབ་ན་ཨ་ནི་ཚ་བ་ཤོར་དང་མིག་དང་མིག་མ་སེར་འགྲོ་གི་འདུག་ད། ཨ་ནི་འདི་བརྒྱབ་དེ་མིག་སེར་པོ་འགྲོ་གི་བདེ་པོ་འགྲོ་གི་ཡོད་རེད། དུ་དུ་དུ། ཡག་པོ་ཞིག་ཚ་བ་ཆེ་ས་དང་ཨ་ནི་ཐེབ་ལེཊ་དང་གློག་ཀླད་དང་སུ་ག་ལོས་ལོས། ཨ་ནི་གློག་ཀླད་བེད་སྤྱོད་བཏང་མཁན་དང་ཨ་ནི་ཕྱག་དཔེ་མང་པོ་གཟིགས་མཁན་ཕྱག་དེབ་མང་པོ་གཟིགས་མཁན་གྱི་ཨ་ནི་སྤུན་ཟླ་བོད་རིགས་སྤུན་ཟླ་ཡོད་ན་ཨ་ནི་དེ་ནོར་བུ་ལགས་ཀྱི་ཚོང་ཁང་ལ་ཕེབས་རོགས་གནང་། ཨང་གྲངས་ག་ཚོད་རེད། 338། 338་ནང་འདུག་དོ་ཤལ་དེ་ང་ཚོ་བོད་ནང་མ་ཞུ་མ་ར། འདི་ད་རྒྱ་གར་གྱིས་བཟོ་ཤེས་ཀྱི་མ་རེད་ས། ཨ་ནི་བོད་ཀྱི་རང་གི་ཅ་ལག་རེད་ཤག་ཨ་ནི་དེ་ཡག་པོ་ཞེ་པོ་ཅིག་འདུག་ར། ཨ་ནི་ཁྱེད་རང་ཚོ་དེ་ཕེབས་བྱས། ཁྱེད་རང་ཚོ་ཕེབས་བྱས་དེ་ཅིག་གཟིགས་དང་། བཟོ་ལྟ་གཉིས་འདུག་དེ། སྒོར་སྒོར་ཞིག་དང་ནར་ནར་ཞིག་ར། སྙིང་རྗེ་མོ་འདུག་ཨ་ནི་མང་པོ་མི་འདུག་ར། ཨ་ནི་སུ་ཕེབས་ནས་ལས་བཙོང་ཚར་ན་ཡང་ཐབས་ཤེས་ཡོད་མ་རེད་པ། ར། ད་ལྟ་ཡང་ད་ལྟ་མང་ཆེ་རྫོགས་སོང་། ད་ཁ་སང་གི་ལེན་རྒྱུ་ཚང་མ་མང་རྫོགས་སོང་། ཁ་སང་ཁེ་ཉིན་མང་པོ་ཅིག་ཉོས་སོང་། ཁོ་རང་གིས་ཉོ་རྒྱུ་ལེན་རྒྱུ་དེ་ཚང་མ་ལོ་བཙོང་ཚར་ཤག་ཟེར་བ། ཨ་ནི་བྱས་ཙང་ཁྱེད་རང་ཚོ་དགོས་ཡོད་པ་ཡིན་ན་དམིགས་བསལ་གྱི་ཕྱག་དཔེ་གཟིགས་དུས་ར་བ། ལྡི་ལི་དུ་བ་ལ་དཔེ་ཡག་པོ་རེད། སྐད་གྲགས་ཞུ་ར་ཆུང་ཆུང་འོ་དོ་དོ་ཤལ་ལ་ནི། དེ་དཀོན་པོ་ཞུ་རེད། འོ་དེ་ཞིག་འདུག་སྟེ། ཨོ་ཡ་དེ་ཞིག་དེ་ནས། དེ་ནས་ཨ་ནི་བེག་དེ་ནས་འགྲོ་ང་ཚོ་བསྟན་འཛིན་དགའ་སྐྱིད་དེ་རེད། ཨ་ལ། ཨ་ནི་ལྟོ་བས་འདུག་ཟེར་བ། ལྟོ་བས་འདྲ་མི་འདྲ་འདུག་ཨ་ནི་ལགས་དེ་ཚོ་ལེན་པོ་ཡོད་ཟེར། སྐུ་ཞབས་ལགས་དང་ཨ་ནི་ལགས་དེ་ཚོ། ཨོ་དེ་ཚོ་ཡིན་ན་དཔེ་སྟབས་བདེ། ང་ཚོ་དེ་ཊོཊ་བེག་ཡོད་ཡ། དེ་ཁྱེར་ནས་འགྲིག་འདུག་ཨ་ནི་བེག་བེག་འདྲ་བོ་དེ་ཨ་ནི་རྒྱབ་ལོགས་ཁྱེར་ནས་འགྲིག་འདུག་དེ་ཡ། རེད་རེད། དེ་ཆེ་རྒྱབ་ལོགས་ཁྱེར་འགྲོ་འདུག་འདུག་འདུག་བེད་སྤྱོད་གཉིས་བཏང་ཡ་འགྲིག་ཅོ། ཨེ་འདྲ་འགྲོ་རེད། ཨ་ལ་ལ། མི་སྲིད། ཨ་ནི་ལྟོ་བས་འདུག་ར་བ། ལྟོ་བས་འདྲ་མི་འདུག་གཟིགས་ག་ཕེབས་རོགས་གནང་། ནི་གཟི་འདུག་ཆུང་ཆུང་ཆུང་མང་པོ། ཨ་ལ་ལ། གཟི་འདུག་ཟེར་ར། ནོར་བུ་ལགས་ཚོང་ཁང་ནང་ལ་གཟི་འདུག་གཟི་དགའ་པོ་ར་ད་བོད་རིགས་ལ་ཡི་དེ། བྱས་ཙང་གཟི་དགོས་ན་ཁོ་རང་གི་ས་འདུག་ཤི་དེ་ཤི་མི་ད། ཨ་ལེ། སྦ་ཁུག་འདུག་ཟེར་ཏེ། འདི་ཁ་པར་བླུགས་ས་ཡག་པོ་འདུག་སྦ་ཁུག་སྦ་ཁུག་འདྲ་བོ་ད་ཨེ་འདྲ་འདྲ་བོ་ད་འདི། ཁ་པར་བླུགས་ས་ཡག་པོ་འདུག་ང་ཚོ་ཁ་པར་ཁྱེར་དེ་འོ་ར་རྟག་པར་ཤི། ལྟོ་བས་ཆེན་པོ་མོ་བྱས་གླིང་སྐོར་དུ་བ་འགྲོ་དུས་ར། གོམ་པ་རྒྱག་འགྲོ་དུས་མེད་ཁ་པར་བླུགས་ནི་དངུལ་དེ་སུ་བླུགས་བྱས་ཡར་མར་འགྲོ་ར། སྟབས་བདེ། སྦ་ཁུག་དང་ཁ་པར་དང་ཅ་ལག་ཆུང་ཆུང་འདི་འདྲ་ཡ། འདུག་འདུག་ཡག་པོ་ཞིག་འདི་ཚོ་ཡིན་ན་དེ། སྐེད་པ་ལ་བཏགས་འདུག་ཁོ་ཡ། ཁོ་ནས་ཁ་ཤས་བདེ་མོ་འདུག་ཨེ་འདྲས་མ་གཏོགས། ཨ་ནི་སྐེད་པ་ཁ་ཤས་རྒན་ལགས་འདི་ཚོ་ཡ་ཨེ་འདྲས་ལྟ་ཡ་དགོས་འདུག་ཨེ་འདྲས་ལྟ་ནས་འགྲིག་འདུག་འདུག་འདུག་ང་ཚོ་གི་པི་ཏི་ཡིན་ནའི་རེད། ག་རེ་ཡིན་ནའི་རེད། སྐེ་རགས་ཡིན་ནའི་རེད། ག་རེ་གང་ལྟར་རྒན་ལགས་ཟེར་ཞེས་འདི་ཐག་པ་འདི་མེད་པ་བྱས་ན་ཨེ་འདྲས་བྱས་ནས་འགྲིག་ འདུག་འདུག་ཡག་པོ་འདུག་སྙིང་རྗེ་མོ། ཁ་པར་བླུགས། ཅ་ལག་ཡག་པོ་འདི་འདུག་ལྟོ་བས་ལྟར་ཚང་མ་སྙིང་རྗེ་མོ། འདི་ཚོ་ཚང་མ་འདི་རེད་སོབ་ལྟ་ཀོ་བ་བྱས་ཨ་ནི་གོས་ཆེན་རྒྱབ་རྒྱུ། ཨ་ལ་ལ། དེ་སྦ་ཁུག་འདུག་དེ། ལྟོ་བས་སྙིང་རྗེ་མོ། ཡག་པོ་འདུག་འདི་ཊོཊ་བེག་ག་རུ་ཨེ་འདྲས་ཁྱེར་ནས་འགྲིག་གོ་ར། ཨེ་འདྲས་ཁྱེར་ནས་འགྲིག་འདུག་ཨ་ནི་རྒྱབ་ལོགས་དེ་ཐག་པ་ཡོད་རེད། ནང་ལོགས་ཐག་པ་ཡོད་རེད། ཐག་པ་རྒྱབ་ནས་ཨེ་འདྲས་ཁྱེར་ནས་འགྲིག་ འདུག་འདུག་སྙིང་རྗེ་མོ་འདུག་སྟེ། གཟིགས་ག་ཕེབས་རོགས་གནང་། དོ་ཤལ་དེ་འདྲ་རེད་ཤག་སྟེ་ཕྱི་ནས་གཟིགས་ན་སྒོར་སྒོར་བྱས་ནར་ནར་བྱོས་ར། དེ་དོ་ཤལ་མ་འདྲ་འདུག་ནར་ནར་དང་སྒོར་སྒོར་ཚོན་ཁྲ་མ་འདྲ་འདུག་ར། འདི་བོད་ནས་རང་བསྣམས་ཕེབས་རྒྱུ་རེད་ཤག་སེ་གཟིགས་ག་ཕེབས་རོགས་གནང་། ཚོན་ཁྲ་འདི་ཡིན་ན་ཚོན་ཁྲ་གསུམ་ཡོད་རེད། ཨ་ལེ་ལེ། དཀར་པོ་གཅིག་སེར་པོ་འདྲ་གཅིག་ཨ་ནི་ནག་པོ་བྷ་རའུན་འདྲ་ཁ་ཚ། རྒྱ་སྨུག་རྒྱ་སྨུག་འདྲ་གཅིག་འདི་ཡིན་ན་དེ་རྒྱ་སྨུག་གཅིག་ཤུགས་ཆེ་བ་གཅིག་དེ་ཤུགས་ཆུང་བ་འདྲ་གཅིག་འདུག་ཨ་ནི་སྦ་ཁུག་འདུག་སྟེ། སྦ་ཁུག་ཞིག་བ་ལ་ལྟོ་བས་འདུག་ལྟོ་བས་ཡག་པོ་འདུག་ར། རྔན་པ་སྤྲད། སྐུ་ཞབས་ལགས་དང་ཨ་ནི་རྣམས། འདི་ནོར་བུ་ལགས་ཚོང་ཁང་ལྟོ་བས་མང་པོ་འདུག་ཅ་ལག་མང་པོ་སླེབས་ཡོད་སོང་། ཁྱེད་རང་ཚོ་ཕེབས་རོགས་གནང་། ཐུགས་རྗེ་ཆེ། བཀའ་དྲིན་ཆེ་སོང་། ཨ་ནི་ཨ་ཅག་ལགས་འདི་ཡོད་ན་དཔལ་ལྡན་གཟིགས་ག་ཕེབས་རོགས་གནང་། ཐུགས་རྗེ་ཆེ། སྦྱིན་བདག་ལགས་དེ་རེད། ཕོ་གསར་རྫིག་པོ་སེར་པོ་ཞིག་དང་སྙིང་རྗེ་མོ་ཞིག་གཞན་པ་འདི་འདི་རེད། ད་ལྟ་འདི་རེད་བཞག་ས་མི་འདུག་འདི་བོད་ནས་ད་ལྟ་གསར་པ་ཐོན་ད་འདི་ཐང་ག་འགྲོ་རྒྱུ། པོ་ཏ་ལ་ཆེ། ཨ་ནི་མདུན་ནས་འདི་མི་ཚེ་རིང་། ཨ་ནི་ད་དུང་འདི་ནས་དེ་ལ་མཐུན་པ་འབུལ་ཞིག་ཨ་ནི་ང་ཚོ་འདི་ནང་ལ་འདི་འདྲ་བཞག་ཡོད་དོ། འོ་འདི་འདྲ་འདྲ་བཞག་ཡ་རེད་ཤག་འདི། ཨ་ནི་འདི་ཡིན་ན་ད་ལྟ་ཧོལ་སེལ་དང་འདི་གཉིས་ཀ་ཡོད་རེད། སྒེར་གྱི་ག་བ་ལ་བཏང་ནས་བཏང་ཐུབ་རེད། ཨ་ནི་ཧོལ་སེལ་སྤྲད་ནས་འགྲིག་ཡོད་རེད། སྙེ་མ་ཉོ་ས་ཡོད་དོ། ལག་པ་ལྟ་རེད། སྙིང་རྗེ་མོ་འདུག་ལག་པ་ལྟ་མོ། དེ་སྙིང་རྗེ་མོ་ཅིག་འདུག་འཁྱག་སྒམ་ག་ད་ཡིན་ཟེར་ར། འཁྱག་སྒམ་དང་ཨ་ལ་མ་རི་གཉིས་ཆ་ལ་བྱོས། ཨ་ལེ་ལེ། དེ་སྙིང་རྗེ་མོ་ཅིག་འདུག་ད། དེ་ཚོ་རྒྱ་རྒྱ་རེད། ཨ་ལེ་ལེ། སྙིང་རྗེ། འདི་ཉོས་ཤོག་ར། ཨོ་ཐུགས་རྗེ་ཆེ། ཚོང་ཁང་དེ་ཕེབས་རོགས་གནང་སྟེ། ཚོང་ཁང་50ནང་། དེ་རོགས་པ་མཉམ་པོ་ཉོས་ན་ཡག་པོ་འདུག་ད། ཁ་བཏགས་འདུག་ད་འོ་སྟེ། ར། ཅ་ལག་ཡག་པོ་སྙན་པོ་སྤྲད་ཡག་པོ། ལག་པ་ལྟ་ཡ་ད། ཨ་དེ་ཆི། ཚོང་ཁང་49ལ་སླེབས་འདུག་ནི་ཁྱང་དེ། ད་ལེ་ཙོང་རེད། ཨ་ལེ་ལེ། ཤི་རེད། ཨ་ལེ་ལེ། ཨ་མོ། ཤི་དུ་ད། ཨ་མོ་ཝེ། ཞིང་པ་ད་ཡིན་ཟེར་རེད། ཇི་བོ་དུ་ར། ཕྱི་མིག་ཀུ་ཅོ། ཕྱི་མིག་ཀུ་ཅོ་ག་ཚོད་རེད། དེ་མིག་ག་ལྟ་ཡག་པོ་ད། དེ་མིག་ལྟ་འདིར་དེ། ཨ་ལེ་མི་འདའ་ཕྱི་མིག་ཀུ་ཅོ་གནོད་པ་བཀལ་ལ་མ་རེད། དེ་གཉིས་ཅི་མི་འདའ། སྙན་པ་བཅས་ཡག་པོ་འདུག་ར། ཤོར་དུ་མོ། ཁྱི་དུ་སུ་མ་རེད། ཤོར་མོ། ཨ་ལེ། ཞྭ་མོ་འདུག་ད་དམ་ས་ལག་ཞྭ་མོ། སྐད་གྲགས་ཆེན་པོ་ར། ཧི་མ་ཅལ་ཞྭ་མོ། ཞྭ་མོ་འདུག་ད་སྟེ། ཚོང་ཁང་49ན་ཧི་མ་ཅལ་ཞྭ་མོ། ཧི་མ་ཅལ་ཞྭ་མོ་ག་ཚོད་རེད། ཨ་ལེ་ལེ། ཡག་རེད། ཨ་ལེ་ལེ། ཡ་ཡ་ཐུགས་རྗེ་ཆེ། འདྲ་གཉིས་ཉོ། རོགས་པ་གཅིག་སྤྲད་ང་ར་གཅིག་ཉོ། གཞན་པ་ཡོད། རི་དང་རི་རྩ་རྒྱུ། ཨ་ལེ། ནག་པོ་དང་མོ། དེ་ཉོ་ར། ཨ་གཅིག་ཅི་ཟེར། རྐང་སུ་མོ། ཞྭ་མོ་ཡོད་འདྲེ། ཚོན་ཁྲ་འདྲེ་བྱེད་རྒྱུ་ཞྭ་མོ། སྐུ་ཞབས་ཞྭ་མོ། ཚོན་ཁྲ་འདྲེ། ཨ་མོ་ཆེ་ལ་འདི། རེད། ཞྭ་མོ་འདུག་ད་སྟེ། ཨོ། ཞྭ་མོ། ཞྭ་མོ་མོ་ཆེ་དྲགས་ཤིག་ནག་པོ་སྐུ་ཞབས་རྔན་པ་དང་། འདི་ག་རེ། འདྲ་འགྲོ། འདྲ་བཟོ་རྒྱུ། འདི་ག་ཚོད་རེད། ཁྱེད་ཨ་མ་ལགས་ལས་ལེན་པ་རེད། འདྲ་འགྲོ་སྤིང་ཅི་འདྲ་འདུག་སིང་ག་འོ་འདི་འོ་འདི། འདི་ཡག་པོ་ཞིག་ར། འདི་ཁོ་རང་ཨ་མ་ལགས་ཀྱི་བཙེམ་སྐྱོ་རེད། ལྷས་སྐྱོ་ར། འདི་སྐྱོ་རེད་ཤག་སྟེ། སྙིང་རྗེ་མོ་འདུག་ཞྭ་མོ་འདུག་ལག་པ་རང་གི་ལྷས་སྐྱོ། མགོ་ཆུང་ཡིན་མགོ་ཆེན་པོ་ར། འདི་ང་ཚོ་དགོང་དག་འདི་དམར་པོ་རེད། ཁོ་ལ་ཅ་ལག་ཨེན་ཊིག་འདི་འདྲ་ཡོད་རེད་ད། འདུག་ད་ད་འདི། དེ་ཡིན་པས། ལ་མེ་ཁྱེད་ཚོ་ལ་ཨེན་ཊིག་འདི་འདྲ་ཡོད་རེད། དེ་ཡ་པི་ལེ་ཡར་གོ་ནོ་མེད་ཤག་དེ་ཉི་མ་ང་ཚོ་ལོས་སུ་ཆུ་རེད། སྐྱིད་པོ་དེ་གོ་ནོ་ཡོད། འདི་འདུག་ད་སྟེ། འདི་དགོས་ན་ཕེབས་ཤོག་ཚོང་ཁང་49། ལོས་སོན་ནས་ཡག་པོ་ཟེར་ར། ཡོད། ཁྱེད་རང་དེ་བཞག་ར་གློད་བཞག་འགྲིག་ད། མི་སླེབས་དུས། ཉི་མ་ཀེ་སེཊ་ཡོད་ར། ཀེ་སེཊ་དེ་ཁོ་ར་བཙོང་ཚར་འོ་རེ་གང་ཡོད། ཨ་མ། རེད། ན་ག་རེ། རླུང་དར་དོ། འདི་བཟང་པོ་གོན་ལེན་པོ་ཡོད་ས་ད། ཁྱེད་རང་ལེན་པོ་ཡོད་ས་ད། འདི་གོང་ཆེ་རེད། ཨ་མ། ཅི་ཅུང་ཆ་སི། གོང་ཆེན་པོ། རེད། ཨ་ལེ་ལེ་ངས་ལབ་འོང་འདི་སྟེ་ཨ་ལེ་འདི་བཟོས་ཚར་ན་ལབ་འོང་། སྣང་དག་མེད་ད། འདི་ཡག་དེ་རེད་ལབ་མ་རེད། ལ། འདི་ཡག་དེ་རེད་ལབ་མ་རེད། ཧི་མ་ཅལ་ཞྭ་མོ་ག་ཚོད་རེད་འདི་ལ། 200། ཡ་ཡ་ཧི་མ། ཁོང་གི་ཨ་མ་ལགས་ལྷ་སྐྱོར་རེད་ཤག་ཨ་མ་ལགས་ཀྱི་ལག་རྩལ། ཨ་ལེ་འདུག་འདྲ་ཞིག་ཁོང་། ཞྭ་མོ་དེ་ཁོང་། ཞྭ་མོ། ཧི་མ་ཅལ་ཞྭ་མོ། ཨོ་ཡ་ཡ། སྟོན་པ། ཡ་ཐུགས་རྗེ་ཆེ། ལུ་སི་མོ་འདི་དང་། ཅོ་ལ་དང་ཧ་ཆུ། ཞྭ་མོ་ཅོ་ལ་དྲུག་རེད་འདི་ཆེན། ལྕགས་ཤོག་མོག་མོག་ཇི་སར། ཞྭ་མོ་ཉོས་ཚར་ད་རོགས་པ་རྔན་པ་སྤྲད། དེ་སང་དུ་ད་སང་། འདི་ཡོད་རེད། ཨ་ནི་ཨིན་ཇ་ཡོད་རེད། དགའ་ལྡན་ཁང་པ་ཡོད་རེད། ལེ་ལེ་ལེ། འདི་ཤུག་པ་རེད། འདི་དགའ་ལྡན་ཁང་པ་རེད། ཨ་ལེ་ལེ། ཨ་ནི་དྷ་རམ་ས་ལ་བཞུགས་མཁན་གྱི་སྤུན་ཟླ་ཚོ། བོད་རིགས་སྤུན་ཟླ་ཚོ་ནི་སྐུ་བསང་ཕུལ་བ་དེ་ར་གླིང་སྐོར་དང་དམིགས་བསལ་བསང་གསོལ་དུ་བ་ཐེ་དུས། ལྷག་དཀར་དུ་བ་ནི་དགའ་ལྡན་ཁང་པ་དང་དེ་དུ་ཤུག་པ་ར་དེ་ཤུག་པ་འདུག་ཨ་ནི་མོ་རང་ཚོང་ཁང་50་ག་ལ་ཕེབས་རོགས་གནང་། ཐོག་ཁ་སྐས་འཛེག་ཙམ་ཐེར་བོད་ཀྱི་ཁྲོམ་ར་གསར་པ་ཡོད་འོང་དེ་ལ་དྲི་མ་ཞིམ་པོ་ཞིག་འདུག་དཔེ་ཡག་པོ་འདུག་ཁོ་ན་ཚོ། ཡ་ཡ་ཞིམ་པ་ག་རེ། སྒོར་མོ་100་100་རེད། གུས་མོའི་བརྙན་ཐུང་གཟིགས་མཁན་ཚོ་ཕེབས་རོགས་གནང་། དགའ་བསུ་ཡོད་ད། སྙིང་རྗེ་མོ་འདྲ་འདུག་ཚོང་ཁང་གསར་པ་འདུག་རྒྱབ་སྐྱོར་གནང་ཡ་གལ་ཆེན་པོ་རེད་ཤག་དེ། སྒོར་མོ་100། རྔན་པ། ཕྱི་ལོགས་ཚོང་ཁང་ཆེན་པོའི་ནང་ཉོས་ན་500་600་དེ་ཡིན་པ་རེད་བ། ནི་དེ་སྒོར་མོ་100་རེད་ཤག་གོང་ཆུང་ཆུང་ཞིག་འདུག་འདི་ག་ང་ཚོ་བོད་པ་གཅིག་པུ་ཡིན་དུས་ནི་རྒྱབ་སྐྱོར་གནང་ཡ་གལ་ཆེ་ཤོས་དེ་རེད། ང་ཚོ་མི་ནི་སོ་ཊ་འདི་ཕྱིན་ན་ཡང་ད་ག་སེ་ལ་སྒོར་མོ་500་600་སྤྲད་འོ་དོ། འདི་ལ་སྙིང་རྗེ་མོ་འདྲ་འདུག་གཅིག་པུ་ནི་རེད་ཤག་རྒྱུ་ཆ་སྒོར་མོ་100་རེད་ཤག་ཨ་ནི་ཞྭ་མོ་འདི་ཡོད་རེད། ཁ་བཏགས་ཡོད་རེད། ཡོ། ཁྱེད་རང་ལྷ་སྐྱོར་རེད། ལམ། ཉོན་པའི་ཞིམ་པ་ཙམ། འདི་དེ་ཞྭ་མོ་འདུག་གྲོགས་མོའི་རྩ་ལ། གྲོགས་པོའི་རྩ་ལས་འདུག་ད་ལྟ་ཡོད་ར་ཁྱེད་རང་ལས། ཁོ་རང་ལས་འདུག་ཚོང་ཁང་49་ལས་འདུག་50་ལས་འདུག་དེ་ཞྭ་མོ་འདི་ཚོ་གནམ་གཤིས་གྲང་མོ་ལ་ཡག་པོ་འདུག་ཨ་ནི་སྤོ་ལགས་རྨོ་ལགས་འདྲ་ཁྱེད་རང་རྔན་པ་སྤྲད་ཡིན་ན་དྲོ་པོ་བྱས་པ། ང་ཚོ་བོད་པ་རང་གི་ལག་པས་ཐག་སྐྱོར་ཐག་སྐྱོར་ལབ་མ་བྱུང་བཟོས་སྐྱོར་རེད་ཤག་དེ་ཞྭ་མོ་སྙིང་རྗེ་མོ་ཞིག་འདུག་སྤུ་གུ་ཆུང་ཆུང་ལ་ཡག་པོ། གནམ་གཤིས་གྲང་མོར་བསྡད་མཁན་ཚོ། དམིགས་བསལ་གྱི་མགོ་འཁྱག་ན་ཡག་པོ་འདུག་ཨ་འདི། སྤུ་གུ་ཆུང་ཆུང་དང་སྐྲ་ཡག་ཆེ། ཡག་པོ་འདུག་དེ་ཚོང་ཁང་ག་པར་ཐད་ནས་ལས་འདུག་སྤྱི་ཡོངས་རེ་རེད་ཤག་སྟེ། རྒྱུ་ཆ་ཡང་སོབ་སོབ་བྱུང་འོང་དེ། ཡང་པོ་འདུག་ལྗིད་ཁོག་མི་འདུག་ལྗིད་ཁོག་ལྗིད་པོ་འདྲ་གོན་ན་ཡང་མགོ་ན་གི་རེད་པ། ཡག་ཐུགས་རྗེ་གནང་། ཕེབས་པ་དགའ་བསུ་ཡོད། ལགས་སོ། ཕེབས་རོགས་གནང་། ལགས་སོ། ཐུགས་རྗེ་གནང་། ཨ་ནི་བོད་དེ་ལ་བསང་དང་ཁ་བཏགས་དང་དེ་འདྲ་ཡོད་རེད། ཨ་ནི་བོད་པ་ཚོ་ཕེབས་གནང་། ཚང་མ་ཡོད་ཟེར་བ། ལའོ་ལའོ། བསྟན་འཛིན་གྲོགས་པོ་བསྟན་འཛིན་ལགས་ཀྱི་ཨ་མ་ལགས་ཀྱིས་ལྷས་ནང་འགྱོར་ཤག་ཨ་མ་ལགས་ཀྱིས་གཟིམ་ཁང་ལ་བཞུགས་བྱས་ལྷས་ནང་ཁོ་རང་དེ་ཚོང་ཁང་བཞུགས་བཞུགས་ཤག་ནེ་པཱལ་རེད་ཤག་བོད་རིགས་སྤུན་ཟླ། མ་རེད་དེ། ཅ་ལག་ནེ་པཱལ། ཨ་མ་ལགས་ལྷ་ཡོད་མ་རེད། མ་རེད་དེ། ཁྱི་སེ་ཨ་མ་ལགས་ལྷ་ཡོད་ལ། ཨ་ལེ་ལེ། ཨ་ལེ། འོ་དེ་གི་བསྟན་ཚར། བསྟན་ཚར་རེད། ཨ་ལེ། གོང་དང་དེ་ཨ་མ་ལགས་ལྷས་སྐྱོར་ཤག་དེ་བལ་ཡུལ་ནས་ཁྱི་ལས་སྐྱོར་རེད་ཤག་ཨོ་དེ་ཚང་མ་བལ་ཡུལ་རེད་ཤག་ཁྱེད་རང་ལྷ་སྐྱོར་ཡོད་མ་རེད། ནི་རྐང་སུག་མཐུག་པོ་དང་ལག་ཤུབས་ཤིག་དེ་མི་སེཊ་རེད་ཤག་མཉམ་དུ། དེ་གང་དང་འདྲ་གར་ཕྱིན་ན་གནམ་གཤིས་གྲང་མོ་བཞུགས་མཁན་ཚོ་ཡག་པོ་ཞིག་དེ། ལག་པ་དེ་ཕ་པོ་ཚོ་ཡག་པོ་རྒྱག་པོ་ཚོ་མ་ཤི། ཆེན་པོ་ཡོད་སོང་དེ། ཨོ། གནམ་གཤིས་གྲང་མོ་ལ་ཡག་པོ་དང་ལག་ཤུབས་འདུག་ཨོ་འདུག་དེ་ཚང་མ་འདུག་སོ་ན་ཚོ། ཨ་ཡ་ཆི། འདི་ཨ་མ་ལགས་ལྷས་སྐྱོར་རེད། བལ་ཡུལ། ང་ཚོ་ཆུང་ཆུང་འོ་དེ་འདྲ་གུང་ར་ད། སློབ་གྲྭ་འགྲོ་བོད་ན། གང་ལ་འདྲ་གོན་ཡོད། སི་ཊི་གོ་ན་ཉུང་། ཨ་ལེ། དྲན་གསོ་ར་བྱས་ནི་ར། ཨ་ནི་ཁོང་དེ་ལ་ཅ་ལག་རྙིང་པ་ད་དེ་རིང་ཁ་སང་མཐོང་ཡ་ཡོད་མ་རེད་བ། ཚང་མ་ལོ་ག་རེ་དྲ་རྒྱའི་དུས་ཚོད་ཅིག་ཆགས་དུས་ཙམ་པས་སི་ཌི་ལ་དྲན་གསོ་དགོས་ཡོད་ན། སྔོན་མ་སྔོན་མ་ང་ཚོ་སློབ་གྲྭ་ཡོད་དུས་ད་འདི་ཆུང་ཆུང་གི་དུས་ལོ། ཨ་འདྲ་འདུག་སྟེ། འདི་ག་རེ། ཐར་པ་ལ། དེ་ནས་འདི་ག་རེ། དེ་ཨ་འདྲ་འདུག་ཁྱེད་རང་ཚོ་དགོས་ཡོད་ན། ཁོང་འབྲེལ་བ་གནང་དང་། བོད་རིགས་ཀྱི་འདི་འདྲ་འདུག་ཡང་ཁ་ཤས་ནང་ལ་བླུག་ཡ་ཡོད་ཀྱི་རེད་བ། འོད་སྡེར་ལབ་རེད་བ། ཁོང་གི་མཛད་འཕྲིན་འོད་ཟེར་ལབ། དེ། འདྲ་མི་འདྲ་འདུག་དེ། དེ། རྩ་བའི་བླ་མ། གཟིགས་མཁན་ཡོད་ན། སྔོན་མ་སྔོན་མ་ད། དེ་རིང་ཁ་སང་མཐོང་ཡ་མི་འདུག་ཁོང་ཚོང་ཁང་ནང་འདུག་ཚོང་ཁང་49་ན་ཕེབས་པ་དགའ་བསུ་ཞུ། དྲན་གསོ་ཡོད་ན། སྤོ་ལགས་རྨོ་ལགས་འདྲ་དགའ་པོ་ཡོད་རེད་པ། སྟོན་བས། སྐྱིད་ཅན་འདུག་ཁོ་ན་ཚོ། ཆང་ང་འདུག་ཤོལ་འདུག་ཚང་མ་འདུག་གོང་ཆེན་པོ་རེད། རྒྱུ་ཆ་ཡག་པོ་ཡོད། ར། 400་རེད་གསུང་གི། ཀོ་ཤ་སྟོན་ཚར། འདི་ཤོལ་ཡག་པོ་ཞིག་འདུག་སྟེ། ཤོལ་རྔན་པ་སྤྲད་ན་ད་སྒོར་མོ་400། 400་རེད། 500་རེད། 400་བཞག 500་ནང་ནས་འགྲོ་རེད་སྟེ། དེ་འདྲ་བྱས་ར་རྔན་པ་སྤྲད་ཡ་ད་ཡག་པོ་འདུག་ཡང་ཕྱི་ལོགས་དུ་བ་བསྡད་ན་ཁྱེད་རང་ཚོ་དགོང་དག་འཁྱག་བ། མེ་ར་སྤྲོད་བྱས་ཏེ་དགུན་ཁ་གནམ་གཤིས་གྲང་མོ་ལ་ཡག་པོ་འདུག་ཤོལ་དང་ཁ་དཀྲིས་ལ། ཤོལ་དང་ཁ་དཀྲིས་དང་ཚང་མ་འདུག་ཚོང་ཁང་49་ནང་ལ་ཕེབས་རོགས་གནང་། ཨ་ཡ། ད་ར། འདི་ཡང་པོ་ད། འདི་ཡང་པོ་འདུག་ལྡི་ལི་གི་སྐུ་བརྙན་མ་ཉལ་ལོ་བསྟན་ཏེ། ཨ་ལེ། ལྡི་ལི་རེད། མ་རེད། ལྡི་ལི་ལེན་མཁན་དེ་ཚོ་ཏོ། ཨོ། ཨ་ལེ་ལེ་ལེ། དེ་ཤོལ་ཡག་པོ་འདུག་ད། གི་ཁྲོམ་ར་ཡོད་དོ། ཕེབས་པ་དགའ་བསུ་ཡོད། ཅིས་ལེ། བོད་ཀྱི་ཁྲོམ་ར་ག་པར་ཡོད་རེད་གསུངས་འདུག་ཐེག་མཆོག་ཆོས་གླིང་གཙུག་ལག་ཁང་འདུག་གཙུག་ལག་ཁང་གི་མདུན་སྒོ་ར་འདུག་སྟེ་གླིང་སྐོར་ལམ་ཁ། Tibet Mall, Tibetan Market. རྡ་ས་བོད་མིའི་ཚོང་ཁང་། ཨོ་འདི་ནས་ཡར་འཛུལ་ནས་འདྲ། འདི་ནས་འཛུལ་ནས་འདྲ། འདུག་ཐོག་ཁ་ག་འདི་འདུག་བ་ལས་འདུག་